རྒྱ་ཆེ་བའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་ཉི་སྒྲོན་ཡིན། ཟླ་བ་4པའི་ནང་གི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེའི་ནང་། ཟླ་བ་དེའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྡ་ས་མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་བོད་ཡུལ་གློ་སྒྲིག་བདེ་དོན་ཚོགས་པ་གཉིས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་བཙུན་མའི་ལས་འཆར་དང་རྒྱ་གར་དང་བལ་ཡུལ་ནང་གི་བཙུན་དགོན་ཁག་14ཐུན་མོང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྡུས་ཤིག་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་ཐོག་བོད་ཀྱི་བཙུན་མའི་ལས་འཆར་གྱི་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་བོད་ཀྱི་བཙུན་མའི་ལས་འཆར་གྱི་འགན་འཛིན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དེ་བཞིན་རྒྱ་གར་དང་བལ་ཡུལ་ནང་གི་བཙུན་དགོན་ཁག་གི་མཁན་པོ་དང་ལས་སྣེ་སྐུ་ཚབ་སོགས་ཆེད་ཕེབས་གནང་འདུག། གཞན་ཡང་ཚེས་25ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་གནས་བཅུ་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་། རྒྱལ་རྟགས་ཀྱི་བཟོ་དབྱིབས། ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་11པའི་ཐོག་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྒྲིག་གཞི་དེར་ཟླ་བ་སྔོན་མའི་ཚེས་31ཉིན་ཆོག་མཆན་མཚན་རྟགས་བཀོད་དེ། སྤྱི་ལོ་2026ཟླ་བ་5པའི་ཚེས་25ཉིན་ནས་དངོས་སུ་ལག་བསྟར་འགོ་འཛུགས་གནང་རྒྱུ་ཡིན་པ་རེད། བོད་ཀྱི་རྒྱལ་གླུའི་གདངས་དང་རོལ་དབྱངས་བཅས་མང་ཚོགས་ནས་ཕབ་ལེན་ཆེད། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བོད་ཡིག་དྲ་ཚིགས་voet.asia་དང་། དབྱིན་ཡིག་དྲ་ཚིགས་tibet.net་ཐོག་ཕབ་ལེན་བྱེད་ཐུབ་ཀྱི་ཡོད། ཟླ་བ་འདིའི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དབྱིན་བོད་འབྲེལ་ལམ་དང་རྒྱལ་སྤྱིའི་སར་བེ་སིལ་གོཌ་སྐོར་གྱི་དུས་ཐུང་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད། གཞི་རྩའི་དེ་སྔ་རྒྱ་གར་ལ་དབྱིན་ཇིས་དབང་བསྒྱུར་སྐབས་ཀྱི་རྒྱལ་སྤྱིའི་བློན་ཆེན་བེ་སིལ་གོཌ་ལགས་ཀྱི་ལོ་རྒྱུས་ཡིག་ཚགས་གལ་ཆེན་གཉིས་ཏེ། དེ་སྔ་ཕྱི་ལོ་1947ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་ཚབ་སྟག་བྲག་རིན་པོ་ཆེ་མཆོག་ནས་རྩིས་དཔོན་ཞྭ་སྒབ་པས་སྣེ་ཁྲིད་པའི་བོད་གཞུང་གི་ཚོང་དོན་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་དང་རྒྱ་ནག་ཨ་རི། དབྱིན་ཡུལ་བཅས་སུ་བསྐྱོད་རྒྱུར་མཐུན་འགྱུར་རོགས་རམ་ཞུས་ཆེད། རྒྱལ་སྤྱིའི་བློན་ཆེན་བེ་སིལ་གོཌ་མཆོག་ལ་ཕུལ་བའི་ཕྱག་བྲིས་དེ་བཞིན། སྔ་ལོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་དུ་འཚམས་གཟིགས་སུ་ཕེབས་སྐབས། སྐུ་ཞབས་ཁོང་གི་ནང་མི་ནས་ལོ་རྒྱུས་ཀྱི་ཡིག་ཚགས་དེ་ཉིད་ཕུལ་བ་ལྟར། ད་རེས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་བློན་ཆེན་བེ་སིལ་གོཌ་ལགས་ཀྱི་སྒེར་གྱི་ཡིག་ཚགས་དེ་དག་བཤམས་སྟོན་གནང་ཡོད་པ་རེད། ཟླ་བ་4པའི་ཚེས་1ཉིན་གནས་མཆོག་རྡོ་རྗེ་གདན་དུ་ཨེ་ཤེ་ཡ་ནང་པའི་ཞི་བདེའི་ལྷན་ཚོགས་ནས་བྱང་ཆུབ་སེམས། ཤེས་རབ་དང་བྱམས་བརྩེ་ཞེས་པའི་བརྗོད་གཞིའི་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་། ཨེ་ཤེ་ཡ་ནང་པའི་ཞི་བདེའི་ལྷན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཐེངས་16པ་དེ་སྐོང་ཚོགས་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་རྒྱལ་ཁབ་ཁག་14ནས་ཕེབས་པའི་སྐུ་ཚབ་རྣམས་ལྷན་འཛོམས་ཀྱིས་གནས་མཆོག་རྡོ་རྗེ་གདན་གྱི་བསྒྲགས་གཏམ་གཏན་འབེབས་གནང་ཡོད་པ་རེད། ཚོགས་བཅར་བ་ཐུན་མོང་ནས་སྤྱི་མོས་ཀྱིས་གཏན་འབེབས་གནང་བའི་དོན་ཚན་11ཅན་གྱི་བསྒྲགས་གཏམ་དེའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོ་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། ཆོས་ལུགས་མཐུན་འབྲེལ། འགྲོ་བ་མིའི་བཟང་སྤྱོད་དར་སྤེལ་གྱི་མཛད་འཕྲིན་ལ་ངོས་འཛིན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་ཡོངས་ཁྱབ་ལ་རྒྱབ་སྐྱོར་དང་སྦྲགས། ཡོངས་ཁྱབ་ནང་དོན་བཞིན་རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་གྱི་གནང་སྒོ་དེ་བཞིན་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ཚོགས་པ་ཁོ་ནར་ཡོད་པ་ལས། གཞན་སྲིད་གཞུང་དང་ཚོགས་པ་སྒེར་སུ་ལའང་ཐེ་བྱུས་བྱ་རྒྱུའི་དབང་ཆ་མེད་པའི་སྐོར་ནན་བརྗོད་གནང་འདུག། ཉེ་ལམ་ཕྱི་ཟླ་4པའི་ཚེས་16ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་བརྒྱད་ཐུན་མོང་ནས་བཏང་བའི་ཡིག་འབྲེལ་དེའི་ནང་། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ། གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་བོད་དང་ཡུ་གུར། ལྷོ་སོག་བཅས་བཙན་འོག་ཏུ་ཡོད་པའི་མི་རིགས་རྣམས་ཀྱི་ཐོབ་ཐང་འགོག་རྐྱེན་བཟོ་ཉེན་ལ་ཐུགས་འཚབ་དང་སྦྲགས། ཁྲིམས་ཡིག་གསར་པ་དེ་ཡིས་གྲངས་ཉུང་མི་རིགས་རྣམས་ཀྱི་ཐོབ་ཐང་སྲུང་སྐྱོབ་ཇི་ལྟར་ཐུབ་ཀྱི་ཡོད་པ་དང་། མང་ཚོགས་ནས་བསམ་འཆར་བསྡུ་ལེན་བྱས་ཡོད་མེད་དྲི་རྩད་གནང་སྟེ། གསལ་བཤད་དགོས་པའི་ནན་བརྗོད་གནང་ཡོད་པ་རེད། སྤྱི་ཟླ་4པའི་ཚེས་25ཉིན་མོ་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་37ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་འཁེལ་གྱི་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བཙན་བྱོལ་བོད་མི་མང་ནས་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་དགོས་འདུན་བཏོན་པ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་ཡོང་བའི་དྲན་སྐུལ་ཞུས་ཡོད་པ་རེད། དེ་ཡང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་ཐོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་བཞུགས་སྒར་དུ་ཉེ་ལམ་ཕྱི་ཚེས་24་དང་25་ཉིན་གྲངས་གཉིས་ཀྱི་རིང་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་བོད་དམག་ཟུར་པ། ཆུ་སྒང་བསྟན་སྲུང་དང་བླངས་དམག་ཟུར། གློ་སྒྲིག་དམག་ཟུར། དམག་སྒར་22་ཀྱི་དམག་ཟུར་སྐུ་ཚབ། རྒྱལ་བའི་སྐུ་སྲུང་ཟུར་པའི་སྐུ་ཚབ། བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་སྐུ་ཚབ་བཅས་ཁྱོན་ཚོགས་བཅར་བ་89་བསྡུ་སྐོང་གིས་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཤིག་རྒྱས་འཛོམས་ངང་ཚོགས་ཡོད་པ་རེད། ལྷན་འཛོམས་དེ་བཞིན་གཙོ་བོ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་རྗེས་དྲན་གྱི་ཆེ་འདོན་ཞུ་རྒྱུ་དང་། དེ་བཞིན་དཔའ་བོ་དཔའ་མོ་རྣམས་ཀྱི་ཉམས་མྱོང་ལ་གཞིགས་ཏེ་མ་འོངས་པའི་ལས་དོན་སྒྲུབ་ཕྱོགས་སོགས་ཀྱི་སྐོར་གོ་བསྡུར་སྦྱང་བཤད་ཡོང་སླད་བསྡུ་སྐོང་གནང་ཡོད་པ་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་དམར་གུང་ཁྲན་ལ་གདོང་ལེན་བྱེད་མཁན་དཔའ་བོ་དང་དཔའ་མོ་རྣམ་པའི་རྒྱལ་གཅེས་ཀྱི་སེམས་ཤུགས་དང་སྙིང་སྟོབས་ལ་ཡི་རངས་ཆེ་མཐོང་དང་གུས་འདུད་མཚོན་ཕྱིར་ཚོགས་བཅར་བ་རྣམས་ལ་བོད་ཀྱི་གཟེངས་རྟགས་ཕུལ་འདུག། མཚམས་དེ་ནས་སྤྱི་ལོ་2026་ཕྱི་ཟླ་4་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མ་སླར་ཡང་མཇལ་ཡོང་།